ངོ་ཐོག་གི་རེག་པ་དེ་བྱ་རྒྱུད་ཀྱི་ཕྱག་གི་རྡོ་རྗེ་དེ་མིན་འགྲོ། དེ་གི་དེ་ནས་རི་བོའི་རྐང་པ་བཅག་པ་དེ་མཐར་འཛིན་རི་བོ་དེ་འཇོམས་ཡ་དེ་རི་བོའི་གཟུགས་སུ་བཀོད། བཟོད་དཀའི་རེག་པའི་དྲི་བཞོན་རླུང་ཤུགས་ཀྱིས། མ་ལུས་ཕྱོགས་ཀྱི་གོ་སྐབས་ལ་གནས་པའི། ལོག་པའི་གཞུང་ལུགས་སྤྲིན་ཚོགས་ཀུན་བཅོམ་སྟེ། ཕན་བདེ་སྦྲང་རྩིའི་གཉེན་གྱི་མཁའ་ལ་མཛེས། ད་དེ་ཉི་མ། ཉི་མ་དང་དེའི་རླུང་ཤུགས་ཀྱིས། མཐུན་པའི་རླུང་གིས། ལགས་སོ་ད། དེ་རེད་འདུག་མ་ལུས་ཕྱོགས་ཀྱི་གོ་སྐབས་ལ་གནས་པའི། ལོག་པའི་གཞུང་ལུགས་སྤྲིན་ཚོགས་ཀུན་བཅོམ་སྟེ། བཟོད་དཀའ་རེག་པའི་དྲི་བཞོན་རླུང་ཤུགས་ཡོད་རེད། རླུང་རེད་རླུང་། རླུང་ཆེན་པོ་ལ་ད་དཔེ་བྱ་རེད་བ། ལགས་སོ་མཐུན་པའི་རླུང་། རླུང་ཤུགས་ཀྱིས་མ་ལུས་ཕྱོགས་ཀྱི་གོ་སྐབས་ལ་གནས་པའི། ལོག་པའི་གཞུང་ལུགས་སྤྲིན་ཚོགས་ཀུན་བཅོམ་སྟེ། ད་ནམ་མཁའ་ལ་ཉི་མ་ལ་གྲོགས་འདྲ་བོ་དེ། རླུང་དེ་ཡག་པོ་ཅིག་ཡོད་ན་ཨ་ནི་ཉི་མ་ལ་སྒྲིབ་བྱེད་ཀྱི་སྤྲིན་སྟུག་པོ་དེ་ཕར་བསལ་ནས་མཐར་སྤྲོད་འགྲོ་རེད་བ། ཨ་ནི་ཉི་མའི་འོད་དེ་འབར། འོ་དེ་བྱེད་དུས་ཨ་ནི་པད་མོ་རྒྱས། འོ་ད་དེ་བྱེད་ཀྱི་རེད་བ། སྤྲིན་ཚོགས་ཀུན་བཅོམ་སྟེ། ཕན་བདེ་སྦྲང་རྩིའི་གཉེན་གྱི་མཁའ་ལ་མཛེས། དྲི་མེད་རིག་པ་རྣོན་པོའི་མཚོན་འཆང་བ། ཆོས་ཀྱི་བཙུན་མོའི་སྦྱོར་བ་རྒྱང་བསྲིངས་ཏེ། སྨྲ་བའི་སེང་གེ་ཀུན་གྱི་ང་རྒྱལ་གྱི། རགས་པ་མ་ལུས་ཅིག་ཅར་ས་ལ་ལྷུང་། དྲི་མེད་རིག་པའི་རྣོན་པོའི་མཚོན་འཆང་བ། ཆོས་ཀྱི་བཙུན་མོའི་སྦྱོར་བ་རྒྱང་བསྲིངས་ཏེ། རིག་པ་མེད་པའི་དྲི་མ་དེ་ལ་གནོན་ཤུགས་ཡོད་ཡིན་ཙང་ནས་དེ་ནས་ཚིག་གི་ངན་སྨྲས་འདྲ་བོ་དེ་ཞེ་དྲག་བྱེད་དགོས་ཀྱི་ཡོད་མ་རེད་བ། སྨྲ་བའི་སེང་གེ་ཡིན་ན་ཡང་ཁོ་ཅིག་གུས་འདུད་ཞུ་ཐུབ་ངེས་ཀྱི་ཆགས་འོང་རེད་ཟེར་ད་དེ་རེད་ད། བདེ་གཤེགས་བསྟན་པའི་ས་ཆེན་ཁྱོད་ཀྱིས་ནི། ལེགས་བཤད་སྤུངས་པའི་ཀ་བ་ལ་བརྟེན་པ། ཐེག་མཆོག་འཁོར་ལོས་སྒྱུར་བ་ཁྱོད་ཀྱི་བཀའ། དཔལ་ལྡན་མཁས་པ་ཀུན་གྱི་མགོ་བོས་མཛེས། འོ་ད་ཅི། ད་འདི་གང་ཅི་འཁོར་ལོས་སྒྱུར་བའི་རྒྱལ་པོའི་བཀའ་མི་ཉན་མཁན་སུ་གཅིག་ཡོད་མ་རེད་བ། དེ་ཡིན་ཙང་སྐབས་དེ་ལ་རྗེ་བདག་ཉིད་ཆེན་པོས་ཀྱི་བསྟན་པ་ལ་དག་ཐེར་བྱས་པ་དེ་ཚོ་གི་སྐབས་དེ་གི་བཤེས་གཉེན་མང་པོ་གིས་དེ་ནས་དཔེ་འོ་ལགས་སོ་དེ་ནས་ཅིག་རྒྱབ་སྐྱོར་འདྲ་མ་སོང་གནང་བཞིན་རེད་བ། ད་དེ་ཡིན་ས་རེད། དཔལ་ལྡན་མཁས་པ་ཀུན་གྱི་མགོ་བོས་མཛེས། མི་དམན་རྒྱལ་བའི་ས་བོན་སྙིང་རྗེའི་ཁམས། ཤེས་རབ་ཡོན་གྱི་ལྟོ་བར་བསམ་གཏན་གྱི། བདེ་དྲོད་སྙོམས་པར་འོ་ལགས་སོ། བདེ་དྲོད་སྙོམས་པར་བསྟེན་པས་ལས་མེད་པ། དུས་གསུམ་རྒྱལ་བའི་གདུང་འཚོབ་སྲས་འདིར་སྤྲུལ། ཨ་ཡ་ད་དེ་རེད། ད་ས་བོན། སྙིང་རྗེ་དེ་ས་བོན་བྱེད། ཨ་ནི་ཤེས་རབ་དེ་དེ་ཡི་གྲོགས་བྱེད། དེ་གཉིས་ཀྱིས་དེ་ནི་གྲོགས་དང་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ལ་བརྟེན་ནས་ཨ་ནི་དཔེ་ཀྱི་མྱུ་གུ་ཡག་པོ་ཅིག་སྨིན་འོང་རེད་བ། དེ་ལ་དཔེ་བཞག་ནས་གསུངས་འདུག་བ། ཐབས་ཤེས་ཀྱི་ཨ་ནི་གྲོས་ག་ཟེར་ནས་མཐུན་གྲོགས་བཟང་པོ་དེ་ལ་བརྟེན་ནས་ཨ་ནི་འོ་ལགས་སོ་དུས་གསུམ་རྒྱལ་བའི་མྱུ་གུ་འདི་འཁྲུངས་པ་རེད་ཟེར། སྙིང་རྗེ་ཟླ་བ་རྫོགས་པའི་གཞོན་ནུ་ནི། བསླབ་གསུམ་ཀུན་གསལ་འཛིན་མའི་ཕང་བ་ལས། རྨད་བྱུང་བརྩོན་པའི་ཤུགས་འབྱུང་འཕྲུལ་རབ་བླངས་ཏེ། གཞན་དོན་ཤར་རིའི་བ་གམ་རྩེ་ལ་འཛེགས། ཨོ་དེ་རེད། ད་གཞན་དོན་དོན་གཉེར་གྱི་བསམ་པ་དེ་ཤར་གྱི་རི་བོ་དེར་འཛེགས་ཀྱང་། ད་དེ་ལ་རྗེ་རིན་པོ་ཆེ་ཐུགས་རྒྱུད་ཀྱི་བསམ་པ་དེ་ག་ལེ་ག་ལེ་ཁོ་ཡང་གོང་ནས་གོང་དུ་ཡང་འཛེགས་ནས་རེད་བ། ཨ་ནི་བསླབ་གསུམ་ཀུན་གསལ་འཛིན་མའི་ཕང་བ་ལས་ཟེར། ཨ་ནི་འོ་ལགས་སོ་རྨད་བྱུང་བརྩོན་པའི་ཤུགས་ཀྱིས། རྨད་བྱུང་བརྩོན་པའི་འོ་ལགས་སོ་འབྱུང་འཕྲུལ་རབ་བླངས་ཏེ། གཞན་དོན་ཤར་རིའི་བ་གམ་རྩེ་ལ་འཛེགས། ད་ག་འདི་རླུང་ཤུགས་དང་དེ་འདྲ་ལ་བརྟེན་ནས་ཉི་མ་ཡང་རི་ཡི་རྩེ་མོ་ལ་འཛེགས་པ་དེ་ཡིན་པ་རེད། དེ་ཡིན་དུས་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལྷག་པར་དུ་ཡང་དེ་ནི་ལྷག་པའི་བསམ་པའོ། དེའི་ཤུགས་ལ་བརྟེན་ནས་རྒྱལ་སྲས་ཀྱི་སྤྱོད་པའི་བགྲོད་པ་རྫོགས་པ་དེ་ཡིན་ཟེར་བ། ཨོ། དེ་ཚེ་ཆོས་སྐུའི་པད་མོ། འོ་ལགས་སོ། དེ་ཚེ་དམ་ཆོས་ཀུ་མུད་བཞད་པ་དང་། མཉམ་དུ་ཐུབ་བསྟན་གོས་དཀར་གྱོན་པའི་ལུས། གཟིགས་ནས་ས་གསུམ་འགྲོ་འདི་མི་འབྲལ་ཞེས། འཇིག་རྟེན་རྒྱལ་བ་ཀུན་ནས་བཏང་སྙོམས་མཛད། ད་འདི་ཕན་ཆད་དེ་ཡིན་ས་རེད། འོ་ལགས་སོ། རེད། ད་ཐང་ཅིག་དེ་ག་དེ་རྒྱལ་སྲས་དེ་ཟླ་བ་ལ་དཔེ་བྱ་ཤེར་བ་ཟླ་བ། འོ་ཟླ་བ་ལ་དཔེ་བྱ་ཡང་དུས་དེ་ལྟ་བུའི་རྒྱལ་སྲས་ཟླ་བ་དེ། ཟླ་བ་ཤར་བ་ལ་བརྟེན་ནས་ནི། འོ་ལགས་སོ། དམ་ཆོས་ཀུ་མུད་བཞད་པ། ཨ་ནི་ཐུབ་བསྟན་གོས་དཀར་འཛིན་པ་ཟེར་ན་ཐུབ་པའི་བསྟན་པ་དེ་གང་ཅི་ད། འོ་ལགས་སོ། དར་ཞིང་ཤིན་ཏུ་རྒྱས་པ་བྱུང་བ་ད། གཟིགས་ནས་ས་གསུམ་འགྲོ་འདི་ད་མུན་པ་དང་བྲལ་བ། སྐྱེ་དགུ་གི་དེ་ནས་སྡུག་བསྔལ་མ་ལུས་པ་སེལ་བ་དེ་རེད་བ། སེམས་ཀྱི་མུན་པ་མ་ལུས་པ་སེལ། རྒྱལ་བའི་བསྟན་པ་རྐང་བརྐྱངས་ཡུག་གཅིག་ཏུ་གཏོང་ཟེར་ཡ་དེ་ཡིན་ས་རེད་ད། དམ་ཆོས་གོས་དཀར་འཛིན་པ་ཟེར་ཡ་དེ། འཇིག་རྟེན་རྒྱལ་བ་ཀུན་ནས་བཏང་སྙོམས་མཛད། རྩོད་དུས་འཕྲོ་ལས་ཆེད་དུ་འོང་བ་ཡི། རྫོགས་ལྡན་བཞིན་དུ་ཁོར་ཡུག་རི་བོའི་ཁོངས། མ་ལུས་ཁྱབ་པ་བསླབ་གསུམ་རྒྱལ་མཚན་ནི། ཆོས་སྒྲ་སྙན་པའི་བ་དན་བཞིན་དུ་བཙུགས། ད་སྐབས་དེ་རྗེ་བདག་ཉིད་ཆེན་པོ་བྱོན་པའི་སྐབས་དེ་བཤད་སྒྲུབ་ལས་གསུམ་གྱི་བགྱི་བ་དེ་གི་པས། འོ་ལགས་རྩོད་དུས་ཀྱི་ཨ་ནི་པས་དུས་ངན་པ་དེ་ཕར་འཕྲོག་ནས། ཨ་ནི་རྫོགས་ལྡན་སླར་ཡང་དེ་ནི་པས་མགྲོན་དུ་བོས་པ་ལྟ་བུ་ཆགས་ཡོད་རེད་ཟེར་ནས། འོ་ད་ཐུགས་སུ་གང་ཅི། མི་དགེ་བཅུ་ཆ་ལ་ཨ་ནི་མི་སྤྱོད་པ། དགེ་བ་བཅུ་ཆ་ལ་སྤྱོད་པ་རྫོགས་ལྡན་ཟེར་གི་རེད་བ་ལ། འོ་དེ་ཡ་ད་དུས་ཚོད་ཡག་པོ་ཆགས་རེད་གསུང་བ་དེ་ཡིན་ཟེར་བ། འོ་དེ་ཡིན་ཟེར་རེད་ད། དེ་ཕྱིར་དུས་མཐའ་ལེགས་བཤད་སྦྲང་རྩི། སྦྲང་རྩི་ཉིད། ཐོས་པས་ཉི་མ་མ་ལུས་ཟིལ་གནོན་པའི། ས་གསུམ་འོད་མཛད་འགྲོ་བའི་བླ་མ་གང་། ཁྱོད་དང་མཚུངས་པའི་སྣང་བ་གཞན་མེད་ཟེར་ད། མཛད་པ་འཕྲིན་ལས་འགྲན་མི་བཟོད་པ་སྟེ། ཅེས་པ་འདི་ནི། རྗེ་བླ་མ་ཙོང་ཁ་པ་ཆེན་པོ་རྣམ་པ་ཐམས་ཅད་ཡོངས་སུ་རྫོགས་པའི་བསྟན་དང་བསྟན་པའི་དོན་ཞེས་བྱ་བ་ལས། རང་ཉིད་ཆོས་རྒྱལ་པོའི་གོ་འཕང་བརྙེས་ནས་བསྟན་པ་དང་འགྲོ་བའི་དོན་ཇི་ལྟར་མཛད་པ་མདོ་ཙམ་མེད་པའི་རིམ་པ་བྱ་བ་སྟེ་ལྔ་པའོ། ད་ཐ་མ་དེ་ནི་སྐུ་མྱ་ངན་ལས་འདས་ས་དེ་རེད། ད་དེ་ག་རེད། དེ་ལྟར་བསྟན་པ་དང་འགྲོ་བའི་གདུལ་བྱའི་དོན་རྨད་དུ་བྱུང་བ་རྒྱ་ཆེར་མཛད་པའི་གངས་རིའི་ཁྲོད་ཀྱི་སྐལ་བ་དང་ལྡན་པ་སྐུ་དངོས་ཀྱི་འདུལ་བ་དག་གི་དོན་ནི་ཕར་ཕྱིན་མཛད་པ་མཐར་ཕྱིན་པ་ལ་ཉེ་བར་གྱུར་པའི་ཕག་གི་ལོ་ཡི་སྟོན་ཟེར། ད་སྟོད་ལུང་ཆུ་ཚན་ལ་བྱོན། ད་ཆུ་ཚན་རང་སྟོད་ལུང་ད་ལྟ་ཆུ་ཚན་དེ་འདུག་བ། ཡོད་རེད། སྟོད་ལུང་ཆུ་ཚན་བ་དེ་ལ་བྱོན་པ་རེད་ཟེར། ཆུ་ཚན་རང་ད་དེ་ཞེ་དྲག་བཞེས་ཡོད་མ་རེད་བ། ད་ཁྱེད་རང་པས་དགོངས་པ་མྱ་ངན་ལས་འདས་ཡ་དེ་ཁོང་རང་གི་ད་ལྟ་ད། སྙན་ངག་ལ་ད་ལྟ་དེ་དགེ་འདུན་ལ་ཤི་ཡག་གི་འཆར་གཞི་འདྲ་མ་སོང་བཀོད་ཚར་ཡིན་ཟེར་བ། དེ་གྱི་དུས་ད་སྟོད་ལུང་ཆུ་ཚན་ལ་བྱོན་ནས་ཡིན་རྒྱུ་དེ་དེ་རེད་ད། ཇོ་བོ་ཡིད་བཞིན་ནོར་བུ་མཇལ། ཨ་ནི་གདན་ས་སེ་འབྲས་གཉིས་དེ་ཕྱག་བཏབ་ཡ་རེད་དོ། ད་སེ་འབྲས་གཉིས་དེ་དོན་དག་རྗེ་བདག་ཉིད་ཆེན་པོས་བཏབ་ཞུ་བ་རེད་ཟེར་ན་ལབ་དང་འགྲིག་གི་རེད། འཇམ་དབྱངས་ཆོས་རྗེ་ལ་འབྲས་སྤུངས་དེ་ཕྱག་བཏབ་སྟངས་དེ་གང་ག་མངགས་ནས་དེ་བྱས་ནས་དེ་དུས་ནས་འབྲས་སྤུངས་ཆགས་ཚར་ཡོད་རེད་བ། ཨ་ནི་སེ་ར་དེ་དུས། ད་ལྟ་རང་ཡོད་ས་དེ་ལ་ད་དེ་བྱས་ཡོད་ཀྱི་མ་རེད། དེ་ན་ཡིན་ན་ཆོས་སྡིངས་དེ་ལ་གང་ལ་གང་འཚམ་ཆགས་བསྡད་ཡོད་རེད་བ། དེ་བྱས་ནས་ཞལ་བཀོད་གནང་ནས་པའི་གདན་ས་སྡུག་བསྔལ་ལས་དང་སྐལ་བ་ཡོད་མཁན་ཐམས་ཅད་ལ་ཕར་ལུང་བསྟན་ཡོད་རེད། དེ་བྱས་ཡིན་དུས་ད་དེ་ཚོ་ལ་ཅིག་ས་གཞི་བྱིན་གྱིས་བརླབ་ཡག་གི་ཆེད་དུ་སེ་འབྲས་གཉིས་ལ་ཕེབས་ཡག་རེད་བ། དེ་དང་པོ་ཕ་གི་ས་སྟོད་ལུང་ལ་ཕེབས་པ་ད། སྟོད་ལུང་ལ་ཆུ་ཚན་ལ་བྱོན་ནས་སྐུ་ལུས་ཤིན་ཏུ་འཁྲུད་པར་འགྱུར་རོ་ཞེས་གསོལ་བ་དག་གིས། འཕྲལ་དུ་མཚམས་སྦྱོར་བའི་རྐྱེན་བྱས། ལགས་སོ། དོན་གྱི་གཙོ་བོ་ནི་ཟེར་རང་ཉིད། ལགས་སོ། ཇོ་བོ་རིན་པོ་ཆེའི་དྲུང་དུ་སྐུ་དེ་ཉིད་ཀྱི་ཕྱི་མ་མེད་པའི་ཕྱག་བྱ་བ་བཞེས་པ་དང་ཕྱག་ཐ་མ་དེ། མཇུག་ཕྱག་ད་བཀྲ་ཤིས་བདེ་ལེགས་ཞུ་མཁན་གསུང་འདྲ་ཞིག་རེད་ཟེར་ན་འགྲིག་ར། ཀུན་ཏུ་རྒྱུ་རབ་བཟང་དང་དྲི་ཟའི་རྒྱལ་པོ་བཞིན་དུ་སྐུ་དེ་ཉིད་ཀྱིས་དངོས་སུ་འདུལ་བའི་སྐྱེ་བོ་མང་པོ་ཞིག་གི་དོན་བྱ་བར་དགོངས་ཤིང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐ་མ་ཐ་མ་དེ་ཀུན་ཏུ་རྒྱུ་རབ་བཟང་དང་དྲི་ཟའི་རྒྱལ་པོ་གཉིས་དེ་རེད་བ། དེ་ཡིན་ཙང་ད་སྐུ་མྱ་ངན་ལས་འདས་ག་ལ་ཡང་གདུལ་བྱ་ཁ་ཤས་འདུལ་རྒྱུ་ལྷག་ཡོད་རྒྱུ་རེད་བ། ད་དེ་ཚོ་འདུལ་བའི་ཆེད་དུ་བྱོན་པ་རེད་ཟེར། ལགས་སོ། དེ་ནས་སྔོན་ནས་རང་ཉིད་ཀྱིས་སྨིན་པར་མཛད་པའི་སྐྱེ་བོ་མཐའ་ཡས་པ་དག་ལ་ལེགས་པར་བཤད་པའི་གསུང་གི་ཐ་མ་སྩལ་བར་བཞེད་ནས། ཨ་ནི་རི་བོ་དགའ་ལྡན་ནས་ཕྱག་བཏེགས་འདུག་དགའ་ལྡན་ནས་ཕྱག་བཏེགས་ཏེ་ལྷ་ས་ལ་དེ་ནས་མཆོད་པ་དང་སྨོན་ལམ་རྣམ་པར་དག་པ་མཛད་ནས་སྟོད་ལུང་གི་ཕྱག་མཚན་ཁར་བྱོན། འོན་ཀྱང་ཕྱག་མཚན་གྱི་ཞབས་ལ་ཅུང་ཟད་ཙམ་འདུག་པ་ལས་ཟེར་བ་རེད་མ་མཛད་ཟེར་ད། ཆུ་བརྒལ་ཙམ་བརྒལ་ཙམ་མ་གཏོགས་མ་བརྗེད་མ་ཟེར་ར་མ་བརྗེད་རེད། གཙོ་བོ་སྟོད་ལུང་ཕུ་མདོའི་སྐྱེ་བོའི་ཚོགས་མཐའ་ཡས་པ་དག་ལ་ཆོས་དང་བྱིན་རླབས་ཀྱི་སྐྱེས་གནང་ཞིང་བསྙེན་བཀུར་བ་དང་། འབུལ་བ་རྨད་དུ་བྱུང་བ་དག་བདག་གིར་མཛད་པ་དང་། ཐ་ན་ཞལ་མཐོང་ཞིང་གསུང་ཐོས་པ་ཙམ་གྱི་སྒོ་ནས་ཀྱང་དོན་དང་ལྡན་པར་མཛད་དེ། སླར་འབྲས་སྤུངས་སུ་བྱོན་པའི་ཚེ། འབྲས་སྤུངས་དེ་དུས་ད་འཇམ་དབྱངས་ཆོས་རྗེ་བཞུགས་སྡོད་ར། སྔོན་ནས་ཞལ་བཀོད་ཆ་ཚང་གནང་ཡོད་ར་ད། དེ་ཡིན་ཙང་རྡོར་གླིང་ལ་གདན་དྲངས་པས་རྡོར་གླིང་། རྡོར་གླིང་ཟེར་ན་དེང་སང་ཕེབས་འཆམ་འདུག་བ། ད་དེ་འདྲའི་འདྲ་བ་ཡིན་ཟེར་བ། ལགས་སོ། རྡོར་གླིང་ལ་གདན་མཆོག་ཟེར་ན་ད། རྡོར་གླིང་ནང་ལ་ཨ་ནི་འཇའ་ཚོན་ཁ་དོག་སྣ་ལྔ་པ་ཀུན་ནས་བཀྲ་བ་མཐེ་ཆུང་དུ་ཟུག་པ་དང་། ད་དེ་ཚོ་བལྟས་དེ་ཚོ་ད་དགོན་པ་བཞེངས་དོན་ལ་ཕན་འགྲོ་ཡ་རྟགས་རེད་བ། འབྲས་སྤུངས་སུ་ཕེབས་ནས་ཀྱང་ཆོས་གསུངས་པའི་ཚེ་ཆོས་ཁྲིའི་དབུས་སུ་འཇའ་ཚོན་སྣ་ལྔ་པ་ནམ་མཁའི་དབྱིངས་ནས་ཀ་བ་ཟུག་པ་ལྟར། ཆེས་གསལ་བ་ཟུག་པ་སོགས་ཀྱི་ལྟས་མངོན་སུམ་དུ་བབས་པར་གྱུར་ལ། གཞན་ཡང་འབྲས་སྤུངས་སུ་བཞུགས་ཀྱི་རིང་ལ་དགེ་བའི་བཤེས་གཉེན་སྡེ་སྣོད་འཛིན་པ། ལགས་སོ། སྟོང་ཕྲག་གཉིས་རེ་ཙམ་འདུས་ཤིང་གནས་དབུས་ནས་ཞབས་ཏོག་དང་སྤྱི་སྒོས་ཀྱི་ཕོགས་བསྙེན་བཀུར་འབུལ་ནོད་སུ་བསམ་གྱིས་མི་ཁྱབ་པར་མཛད་ལ་ཟེར། དེ་ཡི་ཚེ་ད་འབྲས་སྤུངས་ལ་བཀའ་ཆོས་ཐ་མ་འདི་རེད་ད། ལམ་རིམ་གྱི་ཁྲིད་བྱས། ནཱ་རོ་ཆོས་དྲུག་བྱས། དབུ་མ་འཇུག་པ། གསང་བ་འདུས་པའི་རྒྱུད་ལ་སོགས་པ་གསུངས་ཤིང་། དེ་ཡང་དེ་ནི་སྔོན་ཆད་གྲོང་པའི་སྐྱེ་བོ་ཕོ་མོ་སུ་ལའང་ཁྲིད་ཆེར་མི་གནང་། སྔགས་དེ་གནང་གི་མེད་ཟེར་ར་མི་མང་ལ་མ། ཁྱད་པར་ལམ་རིམ་གྱི་ཁྲིད་ལའང་ཚོགས་སུ་མི་རུང་བ་ལ་སོགས་པའི་ལགས་སོ། དམ་བཅའ་ཆེ་བ། ལམ་རིམ་ལའང་དམ་བཅའ་གནང་འདུག་ཤོག་ཟེར་བ། དེ་ལྟར་དམ་བཅའ་ཆེ་བ་ཡོད་པ་ལ། དེ་དུས་སུ་ཡིན་ན་པ་ཞུ་ཆོག་ངེས་གནང་འདུག་དེ་དུས་གྲོང་པའི་སྐྱེ་བོ་ཇི་ཙམ་ཞིག་འོང་བ་དང་དུས་ནམ་ཞིག་ན་འོང་བ་ཐམས་ཅད་ལ་ཁྱད་པར་མེད་པར་ཐ་ན་སྤྲང་པོའི་ཚོགས་དུ་མ་འདུས་པ་ཡན་ཆད་ཐམས་ཅད་ལ་ལམ་རིམ་དང་དབུ་མ་ལ་སོགས་པ་བཀག་པ་མེད་པར་གནང་། འབྲས་སྤུངས་སུ་སྐབས་ཤིག་ནས། གཞན་ཕལ་མོ་ཆེ་ལ་ལྐོག་ཏུ་གྱུར་པའི་སྔོན་བྱུང་བ་གྱིས་གསུངས་ནས་ལྷ་བཟོ་བ་དག་ལ་དམ་བཞག་ཆེ་བར་མཛད་དེ། བཅོམ་ལྡན་འདས་རྣམ་པར་སྣང་མཛད་ཀྱི་དངུལ་སྐུ་ཆེན་པོ་ཞིག་བཞེངས་པའི་ཞལ་ཏ་གནང་། འོ་དེ་འདྲ་ཞིག་དེ་ལྟར་ཆོས་ཀྱི་འཁོར་ལོ་རྒྱ་ཆེན་བསྐོར་ནས་སྔོན་ཆད་དུས་འཁོར་མ་གཏོགས་པའི་རྒྱུད་ལ་ལས་མཚམས་མཛད་པའི་ལུགས་མེད་ལ། ལེའུ་སོ་སོ་ལ་ཆོས་མཚམས་བྱེད་ཀྱི་མེད་ཟེར་ར་མ་ཤ་རྒྱག་ཤ་རྒྱག་འགྲོ་ནས་ད་འདི་ཁ་ཐུག་ལ་གསང་འདུས་དེ་ལ་ཆོས་མཚམས་བྱེད་ཤེས་པ་རེད་བ། ལེའུ་དགུ་པ་ནས་ཉུང་སོང་རེད་ཟེར་གི་རེད་བ། དེའི་ཚེ་གསང་འདུས་ཀྱི་ལེའུ་དགུ་པའི་མཚམས་ལ་ཆོས་མཚམས་མཛད་ནས་མྱུར་དུ་དགོན་པར་འབྱོན་ཞེས་པའི་ཞལ་ཏ་ནི་ད་མགྱོགས་པོ་དགའ་ལྡན་ལ་ལོག་དགོས་རེད་གསུངས་ཡོད་ཟེར་ར། དེ་ལ་སྦྱིན་བདག་དང་ཆོས་གསན་པ་རྣམས་ཀྱིས་ད་དུང་ཟླ་བ་གཅིག་གམ་ཟླ་བ་ཕྱེད་ཙམ་དུ་བཞུགས་ནས་ཆོས་རྫོགས་པར་གསུང་བ་ཞིག་ཐུགས་རྗེས་བཟུང་ཚར། ལགས་སོ། ཐ་ན་རྒྱུད་ཀྱི་འཕྲོ་ལ་ལུང་དུ་མཛད་པ་ཙམ་ཞིག་གནང་འཚལ། ཞེས་གསོལ་བ་ནན་གྱིས་བཏབ་ཀྱང་གསན་དུ་མ་བཞེད་ནས་ད་ལན་མྱུར་དུ་བཏེགས་པ་ཐམས་ཅད་ལ་དགའ་བས་འདེགས། རྒྱུད་དང་ལམ་རིམ་འཕྲོ་ལ་འཇུག་པ། འདུན་པ། ལགས་སོ། ཁ་སང་དུ་བཏང་ཚར་སོང་ནས་ཆོས་མཚམས་མཛད། ད་དེ་ག་རྟེན་འབྲེལ་གྱི་ཡོད་ས་རེད། ལགས་སོ། དེ་ཡང་ད་དུང་སྔགས་དང་མཚན་ཉིད་ཀྱི་གསུང་སྒྲོས་ཀྱི་བཤད་རྒྱུད་རྫོགས་པ་མེད་པ། ལགས་སོ། རྫོགས་པ་མེད་པར་འཕྲོ་རིང་དུ་གནས་པའི་རྟེན་འབྲེལ་འགྲིག་པའི་དགོངས་པ་མངོན་དུ་མཛད་པ་ཡིན་པ་གདོན་མི་ཟའོ། དེ་བྱས། དེ་ནས་ལྷ་ས་ལ་དེ་ཡང་ཇོ་བོ་རིན་པོ་ཆེ་ར། ཇོ་བོ་རིན་པོ་ཆེ་དྲུང་དུ་བྱོན། ཕྱག་དང་མཆོད་པ་སྨོན་ལམ་རྣམ་པར་དག་པ་རྒྱ་ཆེན་མཛད་ནས་ད་དུང་ཡང་། ལགས་སོ། བསྟན་པ་རིན་པོ་ཆེ་ཡུན་རིང་གནས་པའི་གསོལ་བ་བཏབ། དེ་ནས་ད་སེ་ར་རེད། དེ་ནས་ཤཱཀྱ་ཡེ་ཤེས་པས་སྤྱན་དྲངས་ནས་སེ་ར་ཆོས་སྡིངས་སུ་བྱོན། ཁོང་པ་ལ་སྔར་ནས་ཞལ་ལྟ་བྱོན་པ་དང་ཁོང་པ་རང་ལ་ཐུགས་ཀྱི་འདུན་པ་ཆེ་བ་ཡོད་ཅིང་ཁྱད་པར་གངས་རིའི་ཁྲོད་དུ་སྔགས་ཀྱི་རྒྱུད་སྡེ་ལ་འཆད་ཉན་རྣམ་པར་དག་པ་ཞིག་རྣམ་པར་དག་པ། ཡོང་ཡུལ་ཐམས་ཅད་དུ་ནུབ་པར་གྱུར་ནས་རིང་ཞིག་ལོན། རྗེ་རང་ཉིད་ཀྱིས་བཤད་པ་རྣམ་པར་དག་པར་མཛད་པའི་གསུང་གི་བདུད་རྩི་ཉམས་སུ་མྱོང་བའི་བློ་གྲོས་ཀྱི་ལུས་ཡོངས་སུ། ལགས་སོ། ཚིམ་པ་མང་དུ་བྱོན་མོད་ཀྱི་དེ་ལྟ་ནའང་ད་དུང་རྒྱུད་སྡེ་འཆད་ཉན་རྐང་ཚུགས་པའི་གྲྭ་ས་ཐིམ་པ་སྔོན་ཆད་མེད་པས། དེ་འདྲ་བའི་འཆད་ཉན་གཞི་རྣམ་པར་དག་པ་ཚུགས་ན་ཅི་མ་རུང་སྙམ་དུ་བསྟན་པ་འབའ་ཞིག་ལ་དགོངས་པའི་ཐུགས་ཀྱི་འདུན་པ་དྲག་པོས་དེ་ཡི་ཚེ་ཞལ་ཏ་གནང་སྟེ། དེ་ལྟར་སྐབས་དེ་དངོས་གནས་ཡིན་ན་སེ་ར་དེ་སྔགས་ཀྱི་གྲྭ་ས་རེད་འདུག་བ། འབྲས་སྤུངས་དེ་མཚན་ཉིད་ཀྱི་གྲྭ་ས་བྱས། སེ་ར་དེ་སྔགས་ཀྱི་རྒྱུད་གྲྭ་ཡིན་རེད། རྒྱུད་སྡེ་བཞི་ཀ་མཚན་ཉིད་ཡོད་ས་ཞིག་དེ་ད་ལྟ་བྱུང་ཡོད་མ་རེད་ད། མ་གཞི་ད་རྒྱུད་ཆེན་ཤེས་རབ་སེང་གེ་གིས་དེ་ནི་གསང་བ་འདུས་པའི་འཆད་ཉན་གྱི་གྲྭ་ཚང་བཏབ་ཟིན་ཡིན་ཙང་དེ་ནི་དེ་འགྲིག་འདོད་ཀྱི་རེད་ད། དེ་ཡིན་ཙང་དེ་ནས་འོང་ལ་སོ་སེ་ར་དེར་རྣམ་པར་དག་པ་ལ་བརྟེན་ནས་སུ་ད། ཞལ་ཏ་གནང་སྟེ་སེ་ར་ཆོས་སྡིངས་སུ་རྗེ་ཆོས་རྗེ་བས་བདག་ཆེན་གྱི་ཐུགས་ཁུར་ཆེ་ཆེར་བཞེས་ནས་གཞི་འདུལ་བའི་འདུལ་ཁྲིམས་རྣམ་པར་དག་པ་ལ་བརྟེན་ཏེ་དཔལ་གསང་བ་འདུས་པ་དང་བདེ་མཆོག་གི་རྩ་རྒྱུད་ལ་འཆད་ཉན་རྐང་ཚུགས་པའི་གྲྭ་ས་རྣམ་པར་དག་པ་འཛུགས་པའི་ཞལ་བཀོད་དང་། འོ་ལགས་སོ། ཆོས་དཔོན་བསྐོ་བ་སོགས་མཛད། རྟེན་འབྲེལ་ཁྱད་པར་ཅན་འགྲིག་པའི་ལན་དུ་གནས་དེར་གསོ་སྦྱོང་དང་རྒྱུད་ཀྱི་རྒྱལ་པོ་གཉིས་ཀྱི་དབུས་ནས་ཡང་ཆོས་ཐེངས་རེ་གནང་ཡོད་ས་རེད། དེ་ནས་རིམ་བཞིན་བར་ལམ། བདེ་ཆེན་རྩེར་ཕྱག་ཕེབས། ལམ་བར་དུ་བདེ་ཆེན་རྩེ་དེ་ཡང་བྲག་དཀར་རྫོང་དཔོན་པོ་ཡབ་ཡུམ་ལ་ཞལ་ཏ་བྱོན་ནས་ཁོང་པས་ཀྱང་དད་པ་ཆེན་པོས་འོ་ལགས་སོ་དགའ་སྤྲོ་དང་བཅས་བཀའ་ཡི་ཁུར་སྤྱི་བོར་ནོས་ནས་བདེ་ཆེན་རྩེར་དཔལ་གསང་བ་འདུས་པའི་འཆད་ཉན་རྣམ་པར་དག་པ་རྐང་བཙུགས་པ་དང་གཞི་འདུལ་བའི་བསླབ་ཁྲིམས་ཕྱག་སྲོལ་མ་ཉམས་པ་ལ་བརྟེན་པའི་གྲྭ་ས་བཙུགས། ཕལ་ཆེར་དེ་དགེ་འདུན་གསང་སྔགས་མཁར་ཟེར་ཡ་དེ་ཟེར་བ་རྗེ་རིན་པོ་ཆེ་རང་གི་གསང་སྔགས་ཀྱི་གྲྭ་ཚང་གཅིག་བཙུགས། ད་དེ་ཞེ་དྲག་ཡར་རྒྱས་ཆེན་པོ་བྱུང་ཐུབ་ཡོད་མ་རེད་དེ། རྗེ་རང་ཉིད་ཀྱི་བདག་ལགས་སོ། བདག་ཆེན་གྱི་གནས་གཞི་འཛུགས་པ་སོགས་ཀྱི་རྐྱེན་དུ་བབས་པས། འོ་ལགས་སོ། ཡོ་བྱད་དཔག་ཏུ་མེད་པའི་གནང་སྦྱིན་དང་རྫོང་དཔོན་པས་བདག་ཆེན་ཕུན་སུམ་ཚོགས་པའི་ཐུགས་ཁུར་བཞེས་སོ། དེ་ནས་གནས་དེ་ཉིད་དུ། གནས་དེ་ཉིད་ལ་རབ་ཏུ་གནས་པར་ཞུས་པས་དང་ལེན་མིན་པར་རང་ཡིད་རབ་གནས་བྱེད་པ་མི་འོང་དང་ལེན་རྒྱས་པར་བྱེད་གསུངས་ནས་རབ་ཏུ་གནས་པར་རྒྱས་པར་མཛད། ད་གསང་སྔགས་མཁར་དེ་མི་འགྲོ། གནས་དེ་ཉིད་ཀྱི་གཙུག་ལག་ཁང་ལ་བ་དེ་རེད་འདུག་བ། གསང་སྔགས་མཁར་ཞེས་བྱ་བ་མིང་དུ་བཏགས། དགའ་ལྡན་གསང་སྔགས་མཁར་ཟེར། དེ་ནས་བྲག་དཀར་དུ་བྱོན། དེ་ནས་གྲུ་བཞིར་གདན་འདྲེན་ཞུས་ནས་བྱོན་ཏེ། ཨ་ཡ། དེ་ཡང་ཟེར་འབྲས་སྤུངས་ནས་ཕྱག་བཏེགས་ནས་དགོན་པ་མ་ལོན་གྱི་རིང་ལ་གང་དུ་སྤྱན་དྲངས་པའི་ཐམས་ཅད་ལ། ཡང་ཡང་འོང་བ་མི་འོང་བས་ད་ལན་འགྲོ་དགོས་གསུངས་ནས་ཞལ་གྱིས་བཞེས་པར་མཛད་དོ། གྲུ་བཞིར་ཕེབས་པའི་ནུབ། འགན་འཁྲི་བརྡུང་བའི་སྒྲ་ཆེན་པོ་གྲགས་པས་ཐམས་ཅད་ཐེ་ཚོམ་དུ་གྱུར་ནས་བརྟགས་ཀྱང་མི་ཞིག་གིས་བརྡུང་བ་མ་ཡིན་པ་ངེས་པ་ཙམ་དུ་ཟད་དེ། གཞན་དུ་ནི་བརྡུང་བ་བྱེད་པ་སུ་ཞིག་གིས་གང་དུ་བརྡུང་བ་སོགས་གང་དུའང་བརྟག་པར་མི་ནུས་པ། ད་འགན་འཁྲི་སྒྲ་འདྲ་བོ་གྲགས་བསྡད་ཅིག་ཡོད་ས་རེད། ནམ་མཁའ་ན། ཡུན་རིང་དུ་སྒྲ་ཤིན་ཏུ་དྲག་ཅིང་གསུང་ཐུར་གཏོང་བར་བྱེད་དོ། གཞན་ཡང་དེ་ནི་འབྲས་སྤུངས་ནས་ཡར་ལ་ཕྱག་མ་བཏེགས་པའི་གོང་ཙམ་གྱི་སྐབས་སུ་ས་ཆེན་པོ་གློ་བུར་དུ་གཡོ་བ་དང་། ནམ་མཁའི་མཐོངས་མི་མངོན་པའི་ལམ་རིང་པོ་ནས་འོང་བའི་འཇའ་ཚོན་རྣམ་པར་བཀྲ་བ་ལྷ་ཡི་ཕོ་ཉ་ལྟ་བུ་རི་བོ་དགེ་ལྡན་གྱི་རྩེ་ལ་ཡང་དུ་ཡང་དུ་ཟུག་པ་ལ་སོགས་པ་ལན་མང་དུ་བྱུང་ངོ་། དེ་ལྟར་གྲུ་བཞི་ནས་ཕྱག་བཏེགས་ནས་དགའ་ལྡན་དུ་ཕེབས་པ་ན། ཐོག་མར་ཡངས་པ་ཅན་གྱི་གཙུག་ལག་ཁང་ཆེན་པོར་བྱོན་ཏེ་ཟེར། འདིར་ད་ཡང་ཡང་འོང་བ་མི་འོང་ཟེར། དགའ་ལྡན་ཡངས་པ་ཅན། མཆོད་བཤམས་རྒྱ་ཆེན་གསུམ་གསུངས་ནས་སྟོན་པའི་སྐུ་དང་། མཆོད་གཏོར་རྒྱ་ཆེན་གསུམ་གསུངས་ནས་སྟོན་པའི་སྐུ་དང་གཞལ་ཡས་ཁང་དང་ཡི་དམ་གྱི་དྲུང་དུ་མཆོད་པ་དང་གཏོར་མ་རྒྱ་ཆེན་མཛད་དེ་གསོལ་བ་འདེབས་པ་དང་སྨོན་ལམ་གྱི་རིམ་པ་མང་དུ་མཛད། དེ་ནས་གཙུག་ལག་ཁང་དུ་དགེ་འདུན་གྱི་མང་གྲལ་འབྱོན་པ་ཞིག་གིས་གདན་དྲངས་པའི་ཚོགས་ཀྱི་དབུས་སུ་ཕེབས་ཏེ། བསྔོ་བ་མཛད་པའི་མཇུག་ཏུ་སྦྱིན་བདག་སོགས་ཀྱི་ཆེད་དུ་ཞུ་བ་སུ་ཡང་མེད་པར་བདེ་བ་ཅན་གྱི་སྨོན་ལམ་རྒྱས་པ་ཞིག་མཛད། ད་དེ་བདེ་སྨོན་ད་ལྟ་ང་རང་ཚོ་ཚོགས་ལ་མཐུན་འགྱུར་གནང་འདུག་དགོས་ཡ་དེ་དེ་ནས་བྱུང་བ་ཡིན་ཟེར་བ་རེད། སྨོན་ལམ་ཆེན་མོ་དང་ག་ས་ག་ལ་བདེ་སྨོན། མཁན་པོས་མར་མཐུན་འགྱུར་བྱས་ནས་དགེ་འདུན་མང་བ་གིས་ཡང་མཐུན་འགྱུར་བྱེད་དགོས་རེད་བ། མཁན་པོས་མར་གནང་བ་དེ། བྱས་ད་ད་དེ་མཐའ་མ་དེ་ལ་ཁོང་གིས་བསྔོ་བ་དེ་བྱས་པ་ཡིན་ཟེར་ད། སྐྱེ་བ་ཐམས་ཅད་དུ་ལུས་དང་ངག་དང་ཡིད་ཀྱི་སྒོ་ནས་དགེ་བའི་རྩ་བ་ཇི་སྙེད་དུ་བསྐྱེད་པ་དང་ཐམས་ཅད་ གཞན་དོན་དང་བྱང་ཆུབ་རྣམ་པར་དག་པ་ཁོ་ན་ཡི་རྒྱུར་གྱུར་ཅིག་ཟེར་ནས། དེ་བསྔོ་བ་ཐ་མ་དེ་རེད་ད། སྐྱེ་བ་ཐམས་ཅད་ལུས་དང་ངག་དང་ཡིད་ཀྱི་སྒོ་ནས་དགེ་བའི་རྩ་བ་ཇི་སྙེད་ཅིག་བྱས་པ་ཐམས་ཅད་གཞན་དོན་དང་བྱང་ཆུབ་རྣམ་པར་དག་པ་ཁོ་ནའི་རྒྱུར་གྱུར་ཅིག་ཟེར། དེ་གསུངས་ནས་བཞག་རེད་ཟེར་ང་ད། བསྔོ་བ་ཐ་མ་དེ་དགའ་ལྡན་ཚོགས་ལ་ཕེབས་རོགས། བསྔོ་བ་དེ་འདྲ་ཅིག་གནང་ཡོད་རེད་ད། བསྟན་པ་དང་འགྲོ་བའི་དོན་ལ་ར། འོ་ལགས་སོ། དེ་རེད་ད། བདེ་བ་ཅན་གྱི་སྨོན་ལམ་རྒྱས་པར་མཛད། དེ་ནས་དགེ་འདུན་ཚོགས་པ་རྒྱ་མཚོའི་དབུས་སུ་ཤིས་བརྗོད་དང་བཅས་པ་མཛད་ནས་ཕྱིས་རྟེན་འབྲེལ་ཁྱད་པར་ཅན་འགྲིག་པའི་ཐད་ནས་ཐུགས་བརྟན་པའི་རྣམ་པ་ཡིན་པར་གསལ་ལོ། དེ་ནས་གཟིམ་ཁང་དུ་ཕེབས་ཏེ་བཞུགས་གདན་ལ་བཞུགས་པ་ན། ད་རང་རེའི་དགོན་པ་རང་དབང་ཐོབ་པ་འདིར་སླེབས་བྱུང་བས་བློ་བདེའོ་ཞེས་གསུངས་ཟེར་རོ། དུས་དེ་ཉིད་ཀྱི་མཚན་མོ་འདས་པའི་མཚན་མོའི་གུང་དུས་ལ་བབ་པ་ཙམ་ནས་སྐུ་ཁམས་ཅུང་ཟད་བསྙེལ་བའི་ཚུལ་བསྟན་ཏེ། དེའི་སང་ཉིན་ནས་དགེ་འདུན་ཐམས་ཅད་ཀྱིས་ཀྱང་སྐུ་རིམ་ལ་འབད་པ་འདོན་པ་སོགས་ཀྱིས། དེ་ལྟ་ནའང་སང་གི་ཉི་མ་ཕྱེད་ཙམ་དུ་སྐུ་ལུས་ཀྱི་ཆ་སོ་སོ་ལ་སྙུང་ཟུག་ཏུ་མངོན་པ་ཅུང་ཟད་ཡོད་གསུངས་པ་མ་གཏོགས། དེ་ནས་སྙུང་ཟུག་ཀྱང་ཆེན་པོ་མེད་པར་ཅུང་ཟད་ཐུགས་ཉོག་པ་གསལ་ཙམ་གྱི་བར་ལ་ཉིན་ཞག་གཉིས་ཀྱི་རིང་དུ་དེ་ནས་སྐུ་རིམ་བསྒྲུབས། གཞན་ཡང་སློབ་དཔོན་རིན་པོ་ཆེ་བཀའ་བཅུ་པ་ལ་སོགས་པ་དང་དེའི་རྒྱལ་ཚབ་ལ་སོགས་པའི་བསྟན་པའི་བྱ་བ་མཛད་ཚུལ་ཇི་ལྟར་དགོས་བྱ་བ་ལ་སོགས་པའི་ཞལ་ཏ་ཞིབ་པ་སྔ་མོ་ནས་གནང་ཚར་བས་དེའི་ཚེ་རྒྱས་པ་མ་གནང་། ད་སྔོན་མ་ནས་ཅིག་ཁོང་གི་དགོན་པ་དེ་ཚོ་ག་འདྲའི་འཛིན་སྐྱོང་སྤེལ་གསུམ་གནང་སྟངས་ཕལ་ཆེར་ཅིག་གསུངས་བཞག་ས་རེད། སྤྱིར་བཏང་དང་པོ་ནས་དགའ་ལྡན་དེ་དང་པོ་ཆགས་དེ་དུས་སྒྲུབ་གྲྭ་རེད་འདུག་བ། སྒྲུབ་གྲྭ་རེད་ཟེར་བ་རེད། བཤད་གྲྭ་མ་རེད། རྗེ་རིན་པོ་ཆེ་དགོངས་པ་མ་རྫོགས་སྔོན་དུ་བ་ལ་དགའ་ལྡན་ལ་གསང་བ་འདུས་པའི་རིམ་པ་ལྔ་སྒོམ་མཁན་དཔེ་ཞེ་པོ་ཅིག་ཡོད་རེད་ལབ་འདུག་བ། སྒོམ་གྲྭ་རེད། དེ་ནས་མཁས་གྲུབ་རྗེ་གི་སྐབས་ལ་དེ་ནས་ཨོ་ལགས་སོ། དེ་ནས་གཞི་ནས་མཚན་ཉིད་གསར་དུ་བཙུགས། རྩོད་གྲྭ། མ་གཏོགས་ད་གཙོ་བོ་ཅིག་གཞུང་ཆེན་མོ་གི་མ་ཅིག་ཁྲིད་རྒྱུན་རང་གནང་ཡ་ད། ཨ་ནི་གཙོ་བོ་ལམ་རིམ་དང་དེ་ནས་བསྐྱེད་རྫོགས་དེ་སྒོམ་གྲྭ་ཡིན་ཟེར་བ། ད་རེད་མ་ད་མང་ཆེ་ཁོང་རྣམ་པ་གང་བྱ་བྲལ་བ་རྐྱང་རྐྱང་རེད་བ་ད། ཨོ་དེ་རེད། དེ་ནས་ཞལ་ཏ་ཞིབ་ཏུ་སྔ་མོ་ནས་གནང་ཚར་བས་དེའི་ཚེ་རྒྱས་པ་མ་གནང་། གནས་བརྟན་རིན་ཆེན་རྒྱལ་མཚན་པ་ལ་སོགས་པ་སྐུ་དྲུང་དུ་འཁོད་པ་དག་ལ་ཚུལ་འདི་ཤེས་པར་བྱས་ལ་བྱང་ཆུབ་ཀྱི་སེམས་སྒོམས་ཤིག་གསུངས། ད་ཐ་མ་འདི་ཚོ་རེད། གཞན་སྐུ་ཁམས་ཅུང་ཟད་བསྙེལ་བར་ཚུལ་བསྟན་པའི་རིང་ལའང་སྔར་གྱི་ཐུན་བཞི་རྣལ་འབྱོར་དང་ད་ཞལ་འདོན་གནང་ཡང་ཆ་ཚང་གནང་དགོས་ལ། བདག་འཇུག་ལ་སོགས་པའི་ཐུགས་དམ་གྱི་རིམ་པ་རྣམས་ཆག་མེད་དུ་མཛད་པ་དང་། གཞན་ཡང་གཙོ་བོ་ནང་གི་ཏིང་ངེ་འཛིན་ལ་མཆོག་ཏུ་གཞོལ་བའི་ཐུགས་དམ་ཁོར་ཡུག་ཏུ་བཞུགས་པར་གྱུར་ཏོ། ད་སྒོམ་རྐྱང་རྐྱང་སྐྱོན་འདེབས་བཟོ་འདྲ་བྱེད་ས་རེད། དེ་ནས་29ཡི་དགོང་ཁྱིམ་རེ་སོང་བ་ན་ད་དགོང་མོ་རེད་བ། བཅོམ་ལྡན་འདས་འཁོར་ལོ། བཅོམ་ལྡན་འདས་བདེ་མཆོག་འཁོར་ལོའི་མཆོད་པ་རྒྱས་པ་ཞིག་མཛད་དེ། དེ་ཡི་ཚེ་ཀ་པཱ་ལ་མར་མེད་པ་ཞིག་ཁྱེར་ཤོག་གསུངས་ནས། དེར་ནང་མཆོད་ཀྱི་བྱིན་རླབས་རྒྱས་པ་ཞིག་མཛད་དེ། བདག་ཉིད་ཀྱི་བདུད་རྩི་མྱང་བ་ལན་32སམ། 16 ཕྲག་གཉིས་སུ་མཛད་ལ། ད་གཙོ་བོ་སྐུ་ལུས་ལ་ད་རྡོ་རྗེའི་ལུས་ཀྱི་ལྷ་དེ་ཚོ་ཡོད་ཡིན་ས་དེ་ཚོ་ལ་ནང་མཆོད་ཕུལ་ཡ་ཅིག་ཡིན་ས་རོ། ད་གང་ཅི་འདི་ཚོ་ལ་ད་ནི་གསང་བ་འདུས་པ་དང་བདེ་མཆོག་གཉིས་དེ་ད་ཐུགས་དམ་གྱི་མཐིལ་ཡིན་པ་དེ་གོ་རོ། དབང་དུ་མཛད་པ་ལ། ལགས་སོ། ཕྲག་གཉིས་སུ་མཛད་ལ། དེ་ཡང་བདེ་མཆོག་གི་མཆོད་པ་དང་མཆོད་པ་དེ་དང་འབྲེལ་བས་དེ་ཉིད་ཀྱི་དབང་དུ་མཛད་པ་ཡིན་པ་ལ་རག་ཅིག་དེ་ཡིན་ས་རེད། གཞན་དུ་ན་ལྷ་ཡི་འཁོར་ལོ་འདི་འདྲ་བ་ཞིག་གི་དབང་དུ་མཛད་ནས་བདུད་རྩི་མྱང་བ་མཛད་དོ་ཞེས་བྱ་བ་ནི་སུས་ཀྱང་ཁོང་དུ་མ་ཆུད་དེ། སྐུ་དྲུང་ན་འཁོད་པ་ཁ་ཅིག་ནི་གྲངས་ལ་དཔག་ནས་བཅོམ་ལྡན་འདས་དཔལ་གསང་བ་འདུས་པའི་སྒོ་ནས་མཛད་པ་ཡང་རྟོགས་གོ། གཞན་ཡང་དེ་དག་གི་ཚེ་ཡི་དམ་གྱི་ཁྱད་པར་མངོན་སུམ་དུ་གཟིགས་པ་ལ་སོགས་པའི་གཟིགས་སྣང་ཁྱད་པར་ཅན་མང་དུ་ཡོང་བས། ལགས་སོ། རྣམ་པ་དུ་མ་མངོན་མོད་ཀྱི། སྐུ་དྲུང་ན་འཁོད་པ་དག་གིས། ལགས་སོ། ཇི་ལྟར་ཞུས་པ་ཞུ་བ་རྔོ་མི་ཐོགས་གོ་ཞེས་ཟེར་རོ། ཡང་ཞུ་ཕོད་ཀྱི་མ་རེད་བ། དེ་ནས་མཚན་མོའི་རིང་ལ་ཐུགས་དམ། ད་དེ་29ཡི་བཞི་ཡི་དགོང་དག་དེ་ལ་རེད་བ། ཐུགས་དམ་ལ་རྩེ་གཅིག་ཏུ་བཞུགས་ཏེ། དེ་ཡང་ཕྱི་རོལ་ལ་མངོན་པ་ལ་རྡོ་རྗེ་བཟླས་པ་ལ་སོགས་པ་མཛད་པ་ཤས་ཆེ་བ་མངོན་ནས་མདོ་སྡེའི་ནང་འདུས་པའི་བཟོ་འདྲ་འདུག་ཟེར། དེ་དགོང་དེ་ལ། མདོར་ན་འཆི་བ་འོད་གསལ་དེ་ཆོས་སྐུ་དུ་བསྲེ་བའི་མན་ངག་ཐུགས་ཉམས་སུ་བསྟར་བ་ཡིན་པར་ངེས་སོ། དེའི་སང་ཉིན་25ཡི་སྔ་དྲོ་དང་པོ་ནས་ཞབས་ཀྱི་རྡོ་རྗེ་སྐྱིལ་མོ་ཀྲུང་མཛད། ད་རྗེ་རིན་པོ་ཆེ་དེ་འདྲས་རེད། རྡོ་རྗེ་སྐྱིལ་ཀྲུང་བྱས་ནས་ཡར་བཞུགས་ནས་དགོངས་པ་རྫོགས་རོ། ཕྱག་གཉིས་མཉམ་པར་བཞག་སྟེ་ཐུགས་དམ་ལ་རྩེ་གཅིག་ཏུ་བཞུགས་པ་ལས། ཉི་མ་ཤར་རྗེས་སོང་ལ་དེ་ནས་དགོངས་པ་རྫོགས་རེད་ད། སྟོང་པ་གསུམ་རིམ་གྱིས་ཐིམ་ནས་ཐམས་ཅད་སྟོང་པ་འོད་གསལ་དོན་དམ་པའི་བདེན་པ་མངོན་དུ་མཛད་དེ། དེ་ཡང་དེ་ནས་ཤངས་ཀྱི་སྒོ་ཡི་རླུང་རགས་པ་རྒྱུ་བ་ནང་དུ་ཐིམ་པ་ནི་ཞལ་གྱི་དཀྱིལ་འཁོར་ཏེ། ལགས་སོ། དེའི་གོང་ཅུང་ཟད་སྐུ་ཁམས་བསྙེལ་བ་སོགས་ཀྱིས། ལགས་སོ། སྔར་ལས་སྐུ་མདངས་ཅུང་ཞིག་ཆུང་བ་ཡོད་ནའང་། ལགས་སོ། དེའི་ཚེ་གློ་བུར་དུ་ཟླ་བ་རྒྱས་པ་དང་གྱུར་ཏེ་སྐུ་ཡི་ཆ་ཐམས་ཅད་འོད་ཀྱི་ལུས་ཅན་གྱི་ལྷ་བུ་གཞོན་ནུ་དང་གྱུར་ཞིང་། ད་གང་ཅི་བཞུགས་དེ་ལ་སྐུ་གཟུགས་ཆུང་ཆུང་ཆགས་རེད་བ། ཆུང་ཆུང་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་འདྲ་འདྲ་བོ་ཅིག་ཆགས་རེད་ཟེར། ད་དེ་ལོ་མི་དགེ། ད་སྐུ་གདུང་དེ་མར་གཏོར་འོང་དུས་དེ་ག། ཁོ་དབུ་སྐྲ་ཞེ་པོ་ཅིག་སྐྱེས་བསྡད་འདུག་ལབ་འདུག་དབུ་སྐྲ་དེ་ཚོ་ཕར་ཚུར་འདུག་སེ་ཆད་ནས་དེ་ནས་ཚུར་སྐུ་གདུང་ཚུར་མཇལ་བ་མ་གཏོགས་དབུ་སྐྲ་ཞེ་པོ་ཅིག་སྐྱེས་བཞག་ཟེར། འོ་དེ་ལ་གསུངས་འདུག་འོ་ཞལ་གྱི་དཀྱིལ་འཁོར་དེ་ཅུང་ཟད་སྐུ་མཉེ་བ་སོགས་ཀྱིས་སྔར་ལས་ཀྱང་མདངས་ཆུང་བ་ཡོད་ན་ཡང་དེའི་ཚེ་གློ་བུར་དུ་ཟླ་བ་བརྒྱད་པ་དུ་གྱུར་ཏེ་སྐུ་ཡི་ཆ་ཐམས་ཅད་འོ་ལགས་སོ། འོད་ཀྱི་ལུས་ཅན་གྱི་ལྷ་བུ་གཞོན་ནུ་དུ་གྱུར་ཅིང་སྐུ་ཡི་ཤ་ཞུ་བ་དང་། དར་ལྟ་བུར་གྱུར་པ་དང་། ཁང་ཁུག་ཏུ་གྱུར་པ་ལ་སོགས་པ་ཅུང་ཟད་ཀྱང་མེད་ལ། སྔར་གྱི་སྐུ་ཡི་གཉེར་མ་རྣམས་ཀྱང་སྐྲ་ཡི་རྩེ་མོ་རྒྱ་ཆགས་པའི་ཚུལ་ཐམས་ཅད་དུ་མེད་པར་གྱུར་ཏེ་ལྟ་བ་མི་བཟོད་པའི་འོད་ཀྱི་ཕུང་པོ་དང་ལྡན་ཞིང་། དེ་ཡང་ཁ་ཅིག་གི་སྐུ་ཡི་འོད་དམར་སེར་དུ་སྣང་བ་ཞིག་ཁ་ཅིག་ནི་དཀར་སེར་དུ་སྣང་བ་ཞིག་ཁ་ཅིག་ནི་གསེར་བཙོ་མ་ལྟ་བུར་སྣང་བ་ཞིག་ལོ་16་ལོན་པའི་ན་ཚོད་དང་ལྡན་པའི་ལྷ་ཡི་ལུས་ཅན་ད་འཇམ་དབྱངས་ཀྱི་སྐུ་འདྲ་བོ་ཅིག་ཆགས་པ་རེད་བ། དེ་བྱས་ནས་ནི་ད་ཁོ་གང་ག་གི་ཕར་མ་གཏོང་བྱུང་ཡ་ལ། ཕར་ཁ་མཐུན་སོང་རེད་ཟེར་འདུག་ལྷ་སྐུ་འདྲ་བོ་ཅིག་ཆགས་སོང་དུས་ཁོ་ད་གཞན་ཡག་ཡིན་པ་མ་རེད། པས་ཞུགས་འབུལ་བྱེད་ཐུབ་དགོས་རེད་ཟེར་མཁན་སུ་གཅིག་ཡོད་མ་རེད་ཟེར་ད། འོ་དེ་ཡིན་ཙང་16་ལོན་པའི་ན་ཚོད་དང་ལྡན་པ་ལྷ་ཡི་ལུས་ཀྱི་ཇི་ལྟར་འཇམ་དཔལ་གཞོན་ནུར་གྱུར་པ་རྒྱན་དང་ཆ་ལུགས་སྤངས་ནས་ནང་དུ་ཡང་དག་འཇུག་པ་ལ་རྣམ་པར་གཞག་པ་ཇི་ལྟ་བ་དེ་ལྟར་གྱུར་པ་ན་དེའི་ཚེ་གློ་བུར་ཉིད་དུ་མགོན་དང་བྲལ་བའི་ཡིད་མྱ་ངན་གྱིས་ལངས་ཏེ་རང་གི་འཚོ་བ་ཡང་མི་ལྟ་བར་གྱུར་པའི་སྐྱེ་བོ་དྲུང་ན་འཁོད་པ་དག་ཐམས་ཅད་ཀྱང་ཨེ་མ་མ་ལ་འདི་འདྲ་བའི་ངོ་མཚར་བ་ནི་བརྗོད་པར་དཀའ་བ་ཞིག་སྟེ་ཐམས་ཅད་རྣམས་ཀྱིས་ལྷ་ཡི་ལུས་མངོན་སུམ་དུ་མཐོང་ངོ་ཞེས་མྱ་ངན་གྱིས་མྱོས་པ་རང་དབང་ཨ་ལ་སོགས་བྲལ་བཞིན་དུ་ངོ་ཚ་བའི་ཨ་ལ་སོགས་སྤྱོད་པས་མི་འགྱུར་ག་བྱེད་དོ། དེ་ཡང་སྐུ་འདའ་བའི་ཚེ་སྐུ་ཡི་མདངས་དང་གཞོན་ཤ་ལ་སོགས་པ་སྟེ་ཨ་ལ་སོགས་ཏེ་མདོར་ན་མི་ལུས་གནས་གྱུར་ནས་ལྷ་ཡི་བུ་གཞོན་ནུའི་ལུས་ལྟ་བུར་གྱུར་པ་འདི་འདྲ་བ་སྔོན་ཆད་སུ་ཞིག་ལ་བྱུང་བའི་ལོ་རྒྱུས་རྙེད་པ་འགའ་ཐོས་པའམ། དེའི་རྒྱུ་མཚན་ནི་འདི་ལྟ་བུ་ཞེས་བརྗོད་པར་བྱ་བ་ཅི་ཞིག་ཡོད་ན། སྔོན་གྱི་ཚེ་རྒྱ་གར་གྱི་གྲུབ་ཐོབ་དེ་འདྲའི་ཆགས་མཁན་གཅིག་དེ་ཡིན་ཟེར་བ། གྲུབ་ཐོབ་པཎྜི་ཏ་ག་ཡ་དྷ་ར་ཞེས་བྱ་བ་དེ་ཉིད་མཁའ་རིག་ཏུ་འདས་པ་སྐུ་ལུས་ཤིན་ཏུ་ཆུང་ཞིང་གཞོན་ཤ་དང་ལྡན་པའི་བྱིས་པའི་ན་ཚོད་གྱུར་ཏོ་ཞེས་ཐོས་ཀྱི། བོད་ཀྱི་བླ་མ་སྔ་མ་སུ་ཞིག་ལ་ཚུལ་དེ་ལྟར་བརྗོད་པ་མ་ཐོས་སོ། འོན་ཀྱང་དེ་ཡི་རྒྱུ་མཚན་ནི་འདི་ལྟར་ཡིན་པར་མངོན་ཏེ། བཅོམ་ལྡན་འདས་ཀྱི་གསུང་རབ་ལས། གང་གི་རྒྱུད་ལ་མཐོང་བའི་ལམ་སྐྱེས་པ་དང་། དགྲ་བཅོམ་པ་མངོན་དུ་བྱེད་པ་ལ་སོགས་པའི་སྒོ་ནས་བདུད་རྩི་ཐོབ་པར་གྱུར་ན། དབང་པོ་ཡོངས་སུ་གསལ་ཞིང་ཟེར་བ་འདི། བཞིན་གྱི་མདོག་དག་ལ་པགས་པའི་མདོག་དཀར་བ་ལ་སོགས་པ་ལུས་ཀྱི་མདངས་སྔར་ལས་གནས་གྱུར་པར་འབྱུང་བ་དུ་མ་ཞིག་གསུངས་ཏེ། དེ་བས་ན་རྗེ་འདི་ཡང་དེའི་ཚེ་དོན་གྱི་འོད་གསལ་བདེན་པ་མངོན་སུམ་དུ་བྱས་ཏེ་འཆི་བ་ཆོས་ཀྱི་སྐུར་བསྒྱུར་བའི་སྒོ་ནས་བར་དོ་ད་ལོངས་སྤྱོད་རྫོགས་པའི་སྐུར་བཞེངས་པ་ཡིན་གསུངས་ར། ང་ལ་སོགས་སྒྱུ་མའི་སྐུར་བཞེངས་ཏེ་བར་དོ་ལོངས་སྤྱོད་རྫོགས་པའི་མཆོག་གི་དངོས་གྲུབ་ཀྱི་གོ་འཕང་མཐར་ཐུག་པར་མཛད་པ་ཡིན་པར་གདོན་མི་ཟ་བའི་ངོ་མཚར་བའི་རྟེན་ཡིན་པར་ཤེས་པར་གྱིས་ཤིག་དེ་ལྟར་ད་ང་རང་ཚོ་ལྔ་མཆོད་ཆེན་མོ་ཟེར་ཡ་དེ། ཁོ་རང་སྤྱིར་བཏང་བྱས་ན་ནི་བླ་མའི་འདས་མཆོད་ཅིག་རང་རེད་གསུངས་རེད། ད་ཡིན་ན་དེ་ག་རེ་ཟེར་ན་རྗེ་བདག་ཉིད་ཆེན་པོ་འདས་མཆོད་ཙམ་མ་ཡིན་པ། ལྔ་མཆོད་ཟེར་མཁན་དེ་དེ་འདྲ་ཅིག་དུས་ཚོད་ཁྱད་པར་ཅན་དེ་ག་རེ་ཟེར་ན་རྗེ་བདག་ཉིད་ཆེན་པོས་ཨ་ནི། དེ་ཆགས་བསྡད་རེད་ཟེར་དོན་དག་འོ་ལགས་སོ། ལོངས་སྤྱོད་རྫོགས་པའི་སྐུ་བཞེངས་པའི་དུས་ཆེན། སྒྱུ་ལུས་ལྡང་བའི་དུས་ཆེན་ཁྱད་པར་ཅན། འོ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་དེ་གསུངས་འདུག་གཞན་ཡང་དེ་ནས་བར་དོ། ངོ་མཚར་བའི་རྟེན་ཡིན་པར་ཤེས་པར་གྱིས་ཤིག་འོ་ལགས་སོ། གཞན་ཡང་དེ་ནས་བར་དོ་ལོངས་སྤྱོད་རྫོགས་པའི་སྐུ་མངོན་དུ་མཛད་པ་ནི་ཚེ་དེ་ཉིད་དུ་དེ་ཡི་རྒྱུ་ཚོགས་རྣམས་ལེགས་པར་ཐུགས་རྒྱུད་ལ་འཁྲུངས་པ་འཁྲུངས་ཚར་བ་འདི་འདྲའོ་ཞེས་བྱ་བ་ལ་སོགས་པའི་རྒྱུ་མཚན་ཅི་ཞེས་པ་ཉིད་དུ་ཁོ་བོ་ལ་བསྙད་པར་བྱ་བ་ཡོད་མེད་ད་ལྟའི་གསང་བའི་རྣམ་ཐར་ནང་ཡོད་རེད་ར། འོ་ལགས་སོ། ཡོད་མོད་ཀྱི་འོན་ཀྱང་ཚོགས་སུ་བསྒྲགས་པ་མ་གནང་ངོ་། མ་གནང་བས་མ་བྲིས། མ་བྲིས་ལ་ཅུང་ཟད། འོ་ལགས་སོ། བདག་གོ་བར་ནུས་པ་ཙམ་གྱིས་རྣམ་པར་ཐར་པ་ཐུན་མོང་མ་ཡིན་པ་བརྗོད་ཟིན་ཏོ། འོ་ན་དགའ་ལྡན་དུ་བྱང་ཆུབ་སེམས་དཔའ་འཇམ་དཔལ་སྙིང་པོ་ཞེས་བྱ་བར་འགྱུར་བ་ཉིད་དུ་ལུང་བསྟན་ཅིང་ཞལ་གྱིས་བཞེས་པ་མ་ཡིན་ནམ་ཞེ་ན། དེ་ནི་འཕགས་པ་ཀླུ་སྒྲུབ་ས་དང་པོ་ཐོབ་སྟེ་བདེ་བ་ཅན་དུ་གཤེགས་པར་གསུངས་པ་དང་ཡང་སྐུ་ཚེ་དེ་ཉིད་ལ་རྡོ་རྗེ་འཆང་ཆེན་པོའི་གོ་འཕང་མངོན་དུ་མཛད་པར་གསུངས་པའི་ཚུལ་གཉིས་ཀ་འགལ་བ་མེད་པ་དང་འདྲ་སྟེ། སྤྲུལ་པའི་སྐུ་ཡི། འོ་ལགས་སོ། སྟོན་ཚུལ་གྱི་དབང་དུ་བྱས་པའོ། དེ་ལྟར་ཆོས་ཀྱི་སྐུ་ལ་མཉམ་པར་བཞག་པའི་རིང་ལ་སྐུ་ཡི་ཞལ་གྱི་དཀྱིལ་འཁོར་གྱི་ཐད་དྲང་ཉིད་དུ། ཐད་དྲང་ཤིན་ཏུ་ཉེ་བར་འཇའ་ཚོན་ཁ་དོག་སྣ་ལྔ་པ་ཤིན་ཏུ་དྭངས་ཤིང་འོད་འཚེར་བ་རྣམ་པར་བཀྲ་བ་སྒྱུ་མའི་སྐུ་ཉིད་ཉེ་བར་མཚོན་པའི་སླད་དུ་ཆེད་དུ་སྤྲུལ་པ་བཞིན་འཇའ་གོར་གོར་ཅིག་བཞག་སྟེ་རེད་བ། དེ་རེད་བ། སྤྲུལ་པ་བཞིན་གཡོ་བ་མེད་པ་ཞིག་ཡུན་རིང་པོའི་བར་དུ་ཀ་བ་བཙུགས་པ་བཞིན་འོ་ལགས་སོ་གནས་པར་གྱུར་ཏོ། དུས་དེ་དག་གི་ཚེ་ནམ་མཁའ་ནི་ཐམས་ཅད་སྟོང་པ་འོད་གསལ་མངོན་དུ་མཛད་པའི་ཚུལ་ནི་དེ་འདྲའོ་ཞེས། ད་ཁོང་པའི་དགུན་དུས་དེ་འདྲས་ཅིག་རེད་དེ་རླུང་སེར་བུ་ཙམ་ཡང་མེད་མཁན་ཅིག་གྱུར་པ་རེད་ཟེར་གོ་ར། འོ་ལགས་སོ། འཇིག་རྟེན་ཐམས་ཅད་ལ་གོ་བར་བྱེད་པ་ཤིན་ཏུ་གཡའ་དག་པར་གྱུར་ཏེ་དྭངས་ཤིང་། འོ་ལགས་སོ། ཐ་མལ་གྱི་སྤྲིན་དང་རྡུལ་ལ་སོགས་པ་ཐམས་ཅད་དང་བྲལ་ཞིང་ས་གཞི་རླུང་གི་རྒྱུ་བ་ཐམས་ཅད་དང་བྲལ་ནས་སེར་བུ་ཕྲ་མོའི་འགྲོ་འོང་རྒྱུན་ཆད་པ། འོ་ལགས་སོ། ཞག་49་བར་དུ་རེ་འདོད་བྱུང་ལ་ཟེར། དེའི་ཚེ་དགོན་པའི་གླིང་གསེབ་ནས་ གཟིམ་ཁང་གི་ཕྱོགས་སུ་རང་རང་གི་བྲང་ཁང་གི་སྟེང་གི་བག་ལེབ་ཁ་རྣམས་སུ་མཚན་མོ་མར་མེའི་ཕྲེང་བ་མཐའ་ཡས་པ་ཕུལ་བ་རྣམས་དང་། གཟིམ་ཁང་གི་སྒོ་འགྲམ་དང་ཕྱི་རོལ་གྱི་མཆོད་ཁྲི། ལ་སོགས་ཞལ་དཀར་ཐད་སོ་རྣམས་སུ་མར་མེའི་ཕྲེང་བ་ཚར་དུ་དངར་བ་ཐམས་ཅད་ཀྱང་མཚན་རིང་གང་ལ་ཡང་མེ་ལྕེའི་རྩེ་མོ་ཅུང་ཟད་རླུང་གིས་གཡོ་བ་ཙམ་ཡང་མེད་པར་གྱུར་ཏོ། གཞན་ཡང་ལྷ་རྣམས་ཀྱི་མཆོད་པ། མངོན་པར་མཆོད་པ་མངོན་པར་མཆོད་པ་དང་དཔའ་བོ་དང་མཁའ་འགྲོ་མ་རྣམས་ཀྱི་མངོན་པར་གྲགས་པའི་རོལ་མོའི་སྒྲ། རོལ་མོའི་བྱེ་བྲག་བསམ་གྱིས་མི་ཁྱབ་པ་མཚན་གང་ལ་གྲགས་པ་དང་། ཉིན་མོ་ཡང་སྔོན་ཚོར་མ་མྱོང་བའི་སྒྲ་ཡི་བྱེ་བྲག་དུ་མ་འགའ་ཞིག་གི་རྣ་ལམ་ན་གྲགས་པ་ལ་སོགས་པ་དང་། ལྷ་རྣམས་ཀྱིས་མངོན་པར་གཏོར་བའི་མེ་ཏོག་གི་ཚོགས་ནི་ཕལ་ཆེར་ཀུནྡ་ལྟར་དཀར་ཞིང་མུ་ཏིག་ལྟར་འོད་གསལ་བའི་ལ་སོགས་མཐོན་པོ་ནས་འབྱུང་བ་ན་ཟླ་བ་དང་འཚེར་བ་དང་། འགའ་ཞིག་ནི་ཁ་དོག་སྔོན་པོ་དང་། འགའ་ཞིག་ནི་སེར་པོ་དང་། འགའ་ཞིག་ནི་དམར་པོ་ལ་སོགས་པ་མི་ཆེན་པོའི་ལག་པའི་མཐིལ་ཙམ་པ་དང་། ཤིང་རྟའི་འཕང་ལོ་ཙམ་པ་ལ་སོགས་པ་དཔག་ཏུ་མེད་པ་ཆར་ལྟར་དུ་བབས་པར་གྱུར་ཏོ། དེ་ཡོང་གི་འདུག་ཟེར་གྱི་འདུག་ཆར་བབས་ཟེར་ཡ་དེ། གངས་བཏང་བ་རེད་ཟེར་ན་དེ་མ་རེད་ཟེར། དཔེར་ན། བཀའ་གདམས་པའི་དགེ་བཤེས་ཁ་ཅིག་གི་རྣམ་ཐར་ནང་ལ་ཡོད་རེད། ནམ་མཁའ་གཡའ་དག་པ་རེད་བ། ནམ་མཁའ་གཡའ་དག་པ་ལ་དེ་ནས་བར་སྣང་ནས་དེ་འདྲས་ཅིག་ལ་སོགས་གངས་ཀྱི་འདབ་མ་གི་བཟོ་ལྟ་ཡོད་དེ་ངས་དེ་འདྲས་ཡོང་གི་འདུག་ཟེར་གྱི་འདུག་ལྟས་འདྲ་བ་ཅིག་ཅིག་བབས་འོང་ཡ་ཅིག་འོ་ད་དེ་འདྲས་ཅིག་ལ་ཟེར་གྱི་འདུག་ད་མེ་ཏོག་བབས་ཟེར་ཡ་དེ། ལ་སོགས་བབས་པར་གྱུར་ཏོ།